ཡུ་ཁུ་རེན་ནང་གི་དམག་འཁྲུག་མཚམས་འཇོག་ཡོང་སླད་རྒྱལ་ཁབ་དང་ཚོགས་པ་111གི་ཉི་མ་གཉིས་རིང་གི་བགྲོ་གླེང་དེ་ཨུ་རུ་སུའི་བཙན་འཛུལ་ལ་ཚང་མས་ངོ་རྒོལ་ཡོད་པ་གི་ངང་མཇུག་སྒྲིལ་ཡོད་པ་རེད། ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་ཡིས་དམག་འཁྲུག་མཇུག་སྒྲིལ་བ་ལ་ཕྱི་འབྲེལ་གྱི་ཐབས་ལམ་ཞིག་འཚོལ་རྒྱུའི་འབོད་སྐུལ་ཞུས་སོང་། We are here today for the sake of diplomacy, and Ukraine has always ང་ཚོ་དེ་རིང་འདིར་ཕྱི་འབྲེལ་གྱི་ཆེད་དུ་ཡོང་། ཡུ་ཁུ་རེན་གྱིས་རྒྱུན་དུ་ཕྱི་འབྲེལ་གྱི་སྟོབས་ཤུགས་ལ་ཡིད་ཆེས་བྱེད་ཀྱི་ཡོད། དམག་འཁྲུག་ནི་ང་ཚོའི་གདམ་ག་མིན། ཕུ་ཊིན་གྱི་གདམ་ག་རེད། ང་ཚོས་དོན་དངོས་ཀྱི་ཞི་བདེ་ཞིག་ཡོང་རྒྱུའི་སླད་དུ་མཐའ་གཅིག་ཏུ་འབད་བརྩོན་བྱེད་འཆར་ཡོད། Real peace. ཚོགས་ཆེན་འདི་ལ་ཨུ་རུ་སུ་མགྲོན་འབོད་བྱས་མེད་པ་རེད། ཡིན་ན་ཡང་ཚོགས་འདུའི་སྔོན་དུ་སྲིད་འཛིན་ཝི་ལ་དི་མར་ཕུ་ཊིན་ཡིས་ཡུ་ཁུ་རེན་ལ་ཨུ་རུ་སུ་ཡིས་བཟུང་བའི་ས་ཁོངས་ནས་ཕྱིར་འཐེན་བྱེད་དགོས་པ་དང་ནུབ་བྱང་དམག་དོན་སྒྲིག་འཛུགས་ནེ་ཐོ་ལ་ཞུགས་རྒྱུའི་དམིགས་ཡུལ་འདོར་དགོས་ཚུལ་གྱི་བརྡ་ལན་བཏང་ཡོད་འདུག་ཚོགས་འདུའི་ཐོག་གི་ཨ་རི་དང་སྐུ་ཚབ་གཞན་པ་ཚོས་འདི་ནི་ཨུ་རུ་སུ་ལ་ཞི་བདེ་བསྐྲུན་རྒྱུ་དང་གྲོས་མོལ་ངོ་མ་ཞིག་ཡོང་བའི་འདུན་པ་མེད་པ་ངོས་འཛིན་བྱས་འདུག He is not calling for negotiations. He is calling for surrender. ཁོས་གྲོས་མོལ་ཡོང་བར་འབོད་སྐུལ་ཞུ་གི་མི་འདུག་ཁོས་མགོ་སྒུར་རྒྱུ་ལ་འབོད་སྐུལ་ཞུས་འདུག་ཨ་མེ་རི་ཀ་ཡུ་ཀེ་རེན་གྱི་རྒྱབ་ཏུ་ལངས་པ་ནི་སྒེར་རྩིས་ཆེད་དུ་མིན། དེ་ནི་ང་ཚོའི་འཐབ་ཇུས་ཀྱི་ཁེ་ཕན་གྱི་ཆེད་དུ་ཡིན། ང་ཚོ་དང་མཉམ་དུ་རྒྱལ་ཁབ་90ཡི་སྐུ་ཚབ་ཚོ་ཡང་ཡུ་ཀེ་རེན་རྒྱབ་ཏུ་ལངས་ཡོད་པ་འདི་ཡུ་ཀེ་རེན་གྱི་ནང་ཞི་བདེ་ཡོང་བ་ཡིན་ན་ཁོ་ཚོའི་འཐབ་ཇུས་ལ་ཡང་ཁེ་ཕན་ལྡན་པས་རེད། རྒྱ་ནག་ཡིན་ན་ཡང་ཚོགས་ཆེན་དེ་ལ་མཉམ་ཞུགས་བྱས་མེད་པ་རེད། ཨ་མེ་རི་ཀའི་ཡུ་རོབ་རྒྱལ་སྲུང་གི་འགན་འཛིན་ཆེ་བ་མེ་ཁལ་ཁར་པན་ཊར་ཡིས་བརྗོད་ན། རྒྱ་ནག་གིས་ཨུ་རུ་སུ་ལ་རྒྱབ་སྐྱོར་བྱས་པ་མཚོན་གྱི་ཡོད་པ་དང་། འདིའི་ཁོངས་སུ་ཨུ་རུ་སུ་ལ་སྲུང་སྐྱོབ་འཕྲུལ་ཆས་དང་དེའི་རྒྱུ་ཆ་རྣམས་མཁོ་སྤྲོད་བྱེད་བཞིན་པ་ཡང་ཚུད་ཀྱི་ཡོད་པ་རེད། We're talking about components like nitrocellulose, ང་ཚོས་རྒྱུ་ཆ་ཞེས་བཤད་བཞིན་པ་དེའི་ནང་སྲེ་ཚིག་རྫས་ནག་ནེ་ཊྲོ་སེ་ལུ་སི་དང་གློག་ལེབ་ཕྲ་རྡུལ། མེ་ཀྲོ་པྲོ་སེ་སར། འོད་དབང་དཔྱད་ཆས། ཨོབ་ཊིག་སི། ད་དུང་རྒྱུ་ཆ་གཞན་པ་ཨུ་རུ་སུའི་ཁ་ཐུག་གོ་མཚོན་ལ་བེད་སྤྱོད་གཏོང་བཞིན་པ་སོགས་ཚུད་ཡོད་པ་འདི་ཚོ་ད་ལྟ་ཡུ་ཁུ་རེན་གྱི་ནང་གཅིག་པོ་བེད་སྤྱོད་གཏོང་བཞིན་པ་མ་ཡིན་པར། ང་ཚོའི་མཐུན་གྲོགས་ཡུ་རོབ་ཀྱི་རྒྱལ་ཁབ་ཚོས་ཀྱང་ཡུ་རོབ་ཀྱི་ནང་ལ་རྒྱུན་རིང་གི་བདེ་འཇགས་ལ་ཉེན་ཁ་བཟོ་བཞིན་པ་དེ་ཤེས་དགོས་པ་གལ་ཆེན་པོ་རེད། ཨ་ཧྥེ་རི་ཀའི་འགོ་ཁྲིད་ཁ་ཤས་ཀྱིས་འཛམ་གླིང་གི་འབྲུ་རིགས་ཐོན་སྐྱེད་བྱེད་ས་ཆེ་ཤོས་ཡུ་ཁུ་རེན་གྱི་ནང་ལ་དམག་འཁྲུག་བྱུང་བ་ཡི་ཚབས་ཆེན་རང་བཞིན་ངོ་སྤྲོད་བྱས་འདུག་ཚོགས་འདུའི་མཇུག་ཏུ་གྷ་ནའི་སྲིད་འཛིན་གྱིས་ཨུ་རུ་སུ་གི་བཙན་འཛུལ་འདིའི་ཤུགས་རྐྱེན་དེ་ཡུ་རོབ་གླིང་ལས་བརྒལ་ཡོད་པ་གཏམ་བཤད་བྱས་འདུག In many ways, Africa has been the greatest victim of the conflict. Consideration is given to the disruption of global trade supply chains. ཕྱོགས་མང་པོ་ཞིག་ནས་ཨ་ཧྥེ་རི་ཀ་ནི་རྩོད་རྙོག་འདིའི་ནང་ནས་གནོད་འཚེ་ཕོག་ཡུལ་ཆེ་ཤོས་ཤིག་ཡིན། གོ་ལ་ཁྱོན་ཡོངས་ཀྱི་ཚོང་འབྲེལ་དང་རྒྱུད་སྤེལ་ལམ་ཐིག་བཅས་ཆད་པ་དང་། མཚོ་ནག་པོར་བཀག་སྡོམ་བྱས་ནས་ང་ཚོའི་དཔལ་འབྱོར་དང་འཚོ་བའི་སྤུས་ཀ་སོགས་ལ་གཏོར་བཤིག་གི་ཤུགས་རྐྱེན་ཐེབས་ཡོད། འཛའ་ཐང་འཕར་བ་དང་བཟའ་བཅའི་རིན་གོང་འཕར་བ་བཅས། སུད་སིར་ཚོགས་པའི་ཚོགས་ཆེན་འདིའི་ཐོག་གི་ཡིག་ཆ་ལ་རྒྱལ་ཁབ་ཕལ་ཆེ་ཤོས་ཀྱིས་མཚན་རྟགས་བཀོད་ཡོད་ཀྱང་། ལྷོ་ཨ་ཧྥེ་རི་ཀ་དང་སྦར་ཟིལ། རྒྱ་གར། སོ་ཏི་ཨ་རི་པི་ཡ། The United Arab Emirates འམ་ཨ་རབ་སྤྱི་མཐུན་རྒྱལ་ཁབ་སོགས་ཀྱིས་མཚན་རྟགས་བཀོད་མེད་པ་རེད། ཡུ་ཁུ་རེན་གྱི་སྐུ་ཚབ་ཚོགས་པའི་ཚོགས་ཆེན་རྗེས་མ་དེ་ཨ་རིའི་སྲིད་འཛིན་འོས་བསྡུའི་སྔོན་དུ་འཚོགས་རྒྱུ་ལ་ད་ལྟ་ནས་གྲ་སྒྲིག་བྱེད་རྒྱུ་ཡིན་པ་གསལ་བསྒྲགས་བསྐྱངས་འདུག་སྐུ་ཚབ་ཁ་ཤས་ཀྱིས་ཐེངས་རྗེས་མའི་ཚོགས་ཐོག་ཏུ་གྲོས་མོལ་གྱི་མདུན་ལྕོག་གྲས་སུ་ཨུ་རུ་སུ་ཡོད་པའི་རེ་བ་བྱེད་ཀྱི་འདུག་ཚོགས་བཅར་བ་ཚོས་ཡུ་ཁུ་རེན་ལ་དྲང་བདེན་གྱི་ཞི་བདེ་ཡོང་རྒྱུ་ལ་རྒྱལ་སྤྱིའི་ཁྲིམས་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་གཞི་རྩ་འཛིན་དགོས་པ་གི་མོས་མཐུན་བྱུང་ཡོད་པ་དང་། ཚོགས་ཆེན་འདི་ནི་ཡུ་རོབ་ནང་དེ་ལྟ་བུའི་ཞི་བདེ་ཞིག་ཡོང་རྒྱུའི་གོམ་པ་དང་པོ་ཡིན་པ་ངོས་འཛིན་བྱས་འདུག་ཨ་རིའི་རླུང་འཕྲིན་ཁང་གི་མེ་རོ་སི་ལ་ཝ་གུན་ག་ཛི་ཡིས་སུད་སི་བར་གན་སི་ཊོག་རི་སོར་ཊི་ནས་བཏང་ཡོང་བ་ཚེ་རིང་སྐྱིད་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན།